འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ། འོ་འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པ་བཀག་ན་སྤྲོས་པ་ཅིག་ཅར་དུ་ཁེགས་དགོས་པས། ད་མ་གྲུབ། ཞོག་ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་སྟེང་དུ་བདེན་མེད་རྟོགས་པའི་མངོན་སུམ་དུ་ཆོས་ཅན། འོ་ཡ། ཉན་ཐོས་འཕགས་པའི་རྒྱུད་ཀྱི་གང་ཟག་གི་བདག་མེད་རྟོགས་པའི། བདག་མེད་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཆོས་ཅན། འོ་ལ། ཡ་ཁྱོད་ཀྱི་སྤྲོས་པའི་མཐའ་བཞིའོ། ཁེགས་པར་ཐལ། དེའི་ཕྱིར། ཁེགས་པར་ཐལ། སྤྲོས་པའི་འཕགས་པའི་རྒྱུད་ཀྱི་ཡ། སྤྲོས་པའི་མཐའ་བཞི་བོ་ཁེགས་པའི་འཕགས་པའི་མངོན་རྟོགས་ཡིན་ལ། ཅིག་ཅར་དུ་འཕགས་པའི་མངོན་རྟོགས་མ་ཡིན་པ་དེ་ཡིན་པའི་ཕྱིར། འཕགས་པའི་རྒྱུད་ཀྱི་མངོན་རྟོགས་ཀྱི་སྤྲོས་པའི་མཐའ་བཞི་ཁེགས་ན། སྤྲོས་པའི་མཐའ་བཞི་ཅིག་ཅར་དུ་ཁེགས་པས་ཁྱབ་པའི་ཕྱིར་གསུངས་རེད་ལ། གཞུང་གི་གོ་བ་དེ་ཡིས་གཏོང་དགོས་གོ། ད་རུང་རོ་སྟོང་གི་འདི་འདྲ་ཞིག་ཡིན་ན། གཏན་ཚིགས་བཀོད་ཚུལ་གཅིག་གི་མཐའ་བཞི་བོ་ཁེགས་པ་མེད་ཅིང་། གཉིས་བཀོད་པའི་སྐབས་ན་མཐའ་བཞི་བོ་ཁེགས་པ་ཡོད་ཟེར་གྱི་རོ་སྟོང་གི་ཞིབ་ཆ་ཞིག་ཡོད་ད། རོ་སྟོང་གི་དེ་འདྲའི་ཞིབ་ཆ་ཟིག་ཡོད་ཡིན་ན། ཡོད་ཟེར་ཞིབ་ཆ་ཟིག་ཡོད་ད་ལ། ཡོད་ཡོད་ད་ལ། ཨོ་ཡ། མ་རེད། ལོ་རིམ་གྱིས་གཉིས་བཀོད་པའི་གཏན་ཚིགས་གཉིས་བཀོད་པའི་སྒོ་ནས་ཁེགས་པ་ཡོད། ད་ཅོ་ད་ད་དེ་འདི་ཤོག་ཡ། འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན། མཐའ་བཞི་ཅིག་ཅར་དུ་ཁེགས་པའི་ཐམས་ཅད། འཕགས་རྒྱུད་ཀྱི་མངོན་རྟོགས་དེ་མཐའ་བཞི་ཁེགས་ན་མཐའ་བཞི་ཅིག་ཅར་དུ་ཁེགས་པའི་ཕྱིར། ད་ན་ཡ། ད་མཐའ་བཞི་རིམ་གྱིས་ཁེགས་པའི་ཡ། བློ་ཡིན་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་བློ་ཡིན་པས། མཐའ་བཞི་རིམ་ཅན་དུ་ཁེགས་པའི་བློ་ཡིན་ན། ཨོ། སོ་སོའི་སྐྱེ་བོ་ཆོས་ཅན། ཁྱོད་ཀྱི་རྒྱུད་ན་མཐའ་བཞི་ཁེགས་པའི་བློ་ཡོད་པར་ཐལ། ཁྱོད་ཀྱི་རྒྱུད་ན་མཐའ་བཞི་རིམ་གྱིས་ཁེགས་པའི་བློ། མཐའ་བཞི་རིམ་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན། རིམ་དང་ཅིག་ཅར་གང་རུང་གི་སྒོ་ནས་མཐའ་བཞི་ཁེགས་ན་མཐའ་བཞི་ཁེགས་པའི། མཐའ་ཁེགས་ཚུལ་དེ་ལ། མཐའ་བཞི་ཁེགས་ཚུལ་དེ་ལ། རིམ་གྱིས་ཁེགས་ཚུལ་གཅིག་དང་། ཅིག་ཅར་དུ་ཁེགས་ཚུལ་གཉིས་ཡོད་ཟེར་གྱི། མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རིམ་གྱིས་ཁེགས་པའི། རིམ་གྱིས་ཁེགས་ཚུལ་དེ། མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། རིམ་གྱིས་ཁེགས་པའི་བློ་དེ་མཐའ་བཞི་ཁེགས་པའི་བློ་མ་ཡིན་པའི་ཕྱིར། མ་ཁྱབ། རྩ་བའི་དམ་བཅའ་ཚར་སོང་ཨ་རེ། ཨོ་ཡ། ཡ། ཨོ་ད་ལ་ཨོ་ལོ་དེ་བས་ཅི་འདུག་ད་ཅི། ཨོ་ཡ། ད་མཐའ་བཞི་ཅིག་ཅར་དུ་ཁེགས་པའི་བློ་མེད་ཀྱང་རིམ་གྱིས་ཁེགས་པའི་བློ་སོ་སོ་སྐྱེ་བོའི་རྒྱུད་ན་ཡོད་ཟེར། ཁྱེད་ནས་གང་འདྲ་མ་ཏག་ཏག་ཁ་ཚུད་དེ་གང་འདྲ་མ་ཡིན། ད་གཏན་ཚིགས་གཉིས་བཀོད་ནས་མཐའ་བཞི་སྤྲོས་པ་ཅིག་ཅར་དུ་ཁེགས་པ་མེད་ཀྱང་། མཐའ་བཞི་སྤྲོས་པ་ཡ། སྤྲོས་པ་རིམ་གྱིས་ཁེགས་པའི་འཇུག་ངོགས་ཚད་མ་ཟིག་ཡོད། སྤྲོས་པ་རིམ་ཅན་དུ་བཀག་པའི་བློ་ཚད་མ་ཡོད་རེད། འོ། མཐའ་བཞི་སྤྲོས་པ་ཡ་རིམ་གྱིས་ཁེགས་པའི་ཡ་འཇུག་ངོགས་ཚད་མ་ཟིག་ཡོད། ཁེགས་པའི་བློ་ཅིག་ཡོད་ད། ཁེགས་པའི་བློ་ཡོད། ཁེགས་པའི་བློ་ཅིག་ཡོད་མ། འཇུག་པ་ཚད་མ་ཅིག་ཡོད་མ། འོ་ཚ། མདོར་ན་མཐའ་བཞིའི་སྤྲོས་པ་ཅིག་ཅར་དུ་ཁེགས་ཚུལ་གྱི་ཞིབ་ཆ་ཟིག་འོ་ཡ། ཅིག་ཅར་དུ་ཁེགས་པ་མེད་ཀྱང་སོ་སོ་སྐྱེ་བོའི་བློ་གི་རིམ་གྱིས་ཁེགས་པའི་ཞིབ་ཆ་ཟིག་ཀུན་མཁྱེན་གོ་རམས་པ་དང་། རོང་སྟོན་རྒྱལ་པོ་གཉིས་ཀྱི་ལུགས་ལ་ཡོད་ཕྱིར། ཡོད་ཕྱིར། ཡོད་ཕྱིར། འོ་ཡ། ཚ། མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། རང་རྒྱུད་པ་ལ་ཡོད་རེད། མེད། ཡོད་རེད། འོ། ཚ། དབུ་མ་ཐལ་འགྱུར་ལུགས་ལ་ཡོད་ཕྱིར། མེད་ཕྱིར། ཡོད་ཡོད་མ་ཁྱབ། མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ། མདོར་ན་དབུ་མ་རང་རྒྱུད་པའི་ལུགས་རེད། ཐལ་འགྱུར་ལུགས་རེད། མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ། དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། འོ་ཡོད་ལ། ཆོས་ཅན་མ་རེད། ཐལ་འགྱུར་ལུགས་རེད་ཟེར། མ་ཟད། དབུ་མ་ཐལ་འགྱུར་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། ཡོད་རེད་ཡོད་རེད་ཡོད་རེད། ཡོད་རེད། ཡོད་རེད། ཁྱོད་ཙམ་གྱིས་མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། དེ་ཆོས་དབུ་མ་ཐལ་འགྱུར་བའི་ལུགས་ལ། ཡོད། ཡོད་དེ་ཆོས། ཡོད་ཕྱིར། མ་ཟད་ཡོད་ཕྱིར། ཆོས་ཡོད་ཕྱིར། འོ་ཚ། ཚ། དབུ་མ་ཐལ་འགྱུར་བའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན་མེད་དེ། མདོར་ན་རྒྱུ། ཆོས་དང་ཡོད་མ་རེད། ད་ང་ཡང་ང་ཡང་ཆོས་དགོས་ད་རེད། ཆོས་དགོས་མ་རེད། ཆོས་དགོས་མ་རེད། མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ། ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། འོ་རེད། དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན་ཡོད་པར་ཐལ། དེ་ན་ཅིའི་ཕྱིར་ཡོད། འོ་རེད། དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན་མེད་ཐལ། རང་རྒྱུད་པ་ལ་ཡོད་རེད། སྤྱིར་བཏང་ཡོད་མ་རེད། མ་ཟད་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། ཆོས་མེད་ཐལ། ཡོད་རེད། མ་རེད་མེད་ཐལ། ལ་རྒྱུ་ལན་འདིར་གོ་མེད། མདོར་ན་དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་རྟོགས་པའི་ཚད་མ་ཆོས་ཅན། ཆོས་ཡོད་པར་ཐལ། དེ་ནི་ཡང་ཕྱོགས་ཆོས་རྟོགས་པའི་ཚད་མ། རང་རྒྱུད་པ་ལ་ཡོད་ཟེར་དོ། ཚ། དབུ་མ་རང་རྒྱུད་པའི་ལུགས་ལ་ཀ་བ་བདེན་མེད་དུ་གྲུབ་པའི་ཕྱོགས་ཆོས་རྟོགས་པའི་ཚད་མ་ཆོས་ཅན། ཨོ་ཡོད་ལ། ཡོད་རེད། འོ་དེ་ནི་ཡང་ཆོས་ཤེས་བྱ། ཤེས། རང་རྒྱུད་ལ་ཤི་ཡ་རེད། རང་རྒྱུད་ལ་ཤི་ཡ་རེད་མ་ཟད་ཕྱིར་ཤི་ཡ་རེད། ཅི་ལྟར་ཤི་ཡ་ཨོ་ཡ། ཨོ་ཡ། མདོར་ན་ངོ་མ་རང་རྒྱུད་ལ་ཤི་ཡ་རེད། མདོར་ན་ཕྱིར་ཤི་ཡ་རེད། རང་རྒྱུད་ལ་ཤི་ཡ་ཡིན་པ་རེད། མདོར་ན་ཨ་ཡ་རང་རྒྱུད་ལ་ཤི་ཡ་རེད། རང་རྒྱུད་ལ་ཤི་ཡ་རེད། མདོར་ན་རང་རྒྱུད་ལ་ཤི་ཡ་རེད། མདོར་ན། མདོར་ན་ངོ་མ་རང་རྒྱུད་པའི་ལུགས་ལ། དེ་ནས་ངོ་མ་རང་རྒྱུད་པའི་ལུགས་ལ། ངོ་མ་རང་རྒྱུད་པའི་ལུགས་ལ་ཐར་བ་ཡོད་ཀྱང་། དེ་ནས་ངོ་མ་རང་རྒྱུད་པའི་ལུགས་ལ་ཐར་བ་མེད་པའི་ཕྱིར་ཆ་ཡང་དག་པའི་ཕྱིར། རང་རྒྱུད་པའི་ལུགས་ལ། ངོ་མ་རང་རྒྱུད་པའི་ལུགས་ལ་ངོ་མ་རང་རྒྱུད་པ་ལ་ཐར་བ་ཡོད་ཀྱང་། སྤྱིར་ངོ་མ་རང་རྒྱུད་པའི་རང་ལམ་ན་ཐར་བ་མེད་པའི་ཕྱིར་ཆ་དག་པའི་ཕྱིར། སྤྱིར་ངོ་མ་རང་རྒྱུད་པའི་ཁྱད་པར་ལྟར་གྱི་ཐར་བ་མ་རེད། ང་ཚོས་སྤྱིར་ངོ་མ་རང་རྒྱུད་པའི་ལུགས་ལ་ཐར་བ་མ་རེད། ཐར་བ་མ་རེད། འོ་ལགས་སོ། སྤྱིར་ངོ་མ་རང་རྒྱུད་པའི་དེ་ནི་ཡ། སྤྱིར་ངོ་མ་རང་རྒྱུད་པའི་ཐར་བ་དེ་ཐར་བ་མ་ཡིན་གསུངས་རེད་རྗེ་རིན་པོ་ཆེ། ལགས་སོ། རྗེ་རིན་པོ་ཆེ། ངོ་མ་ངོ་མ་རང་རྒྱུད་པའི་ཐར་བ་དེ་ཐར་བ་མ་ཡིན། ངོ་མ་ངོ་མ་རང་རྒྱུད་པའི་ཐར་བ་དེ་ཐར་བ་མ་ཡིན། ཁྱད་པར་ངོ་མ་འོ་དེ་རེད་ཨ་ལ། འོ་ཡ་དེ་ཡིན་སོང་དེ་དེ་རེད་ཨ་ལ། མདོར་ན་ཡ། དེ་ནི་ཡ་སེམས་ཙམ་པའི་ལུགས་ཀྱིས། ཡ་ཕྱི་དོན་བདེན་གྲུབ་ཏུ་འགོག་བྱེད་ཀྱི་རིགས་པ་དེའང་། སེམས་ཙམ་པའི་ལུགས་ཀྱི་ཡ། ལུགས་ལ་ཕྱི་དོན་བདེན་གྲུབ་ཏུ་འགོག་བྱེད་ཀྱི་རིགས་པ་ཡིན་ཀྱང་། དེ་ནི་ཡ་ཕྱི་དོན་བདེན་གྲུབ་འགོག་བྱེད་ཀྱི་རིགས་པ་མ་ཡིན་པའི་ཕྱིར་ཆ་ཡང་། བདེན་གྲུབ་པས། ཕྱི་དོན་བདེན་གྲུབ་པས། ཨོ་ཡ། མ་རེད་མ་རེད་མ་རེད། མ་རེད་མ་རེད། གཅིག་པ་མ་རེད། ཕྱི་དོན་འགོག་བྱེད་ཀྱི་རིགས་པ་མ། ད་རིགས་པ་ཡང་དག་པ་དེ་མ་རིགས་པ་ལྟར་སྣང་ཏག་ཏག་ཡིན་གྱི་ར།